ཡ་ལྷན་རྒྱས་ཚང་མ་ལ་ཁམས་བཟང་། ནང་ག་ཨ་མ་ཚུར་ལྟོས་དང་། ངས་རང་ཅིང་ཤི་ཞིག་སྤྲད་དེ་རིང་། ཅིང་ཤི་ཡག་པོ་ཅིག་སེམས་པ་སྐྱིད་པོ་ཅིང་ཤི་ཞིག་སྤྲད། དངོས་གནས་ཁོ་ཅིང་ཤི་ད་ཨ་ ཅིང་ཤི་ཞིག་སྤྲད་དེ། དེ། ག་རེ། དེ། ཅིང་ཤི་ཞིག་སྤྲད་རེད་བ། དེ་རིང་གླ་རྒྱབ་སོང་ཨ་དེ། ཡ། གླ་ཆ་ཚང་རང་ལ་སྤྲད། ཨ་ནི་ནང་ལ་ཉོ་ཡས་དུ་བ་དང་ནང་གི་ནང་ལ་ཅ་ལག་ཉོ་ཡས་དང་ཁ་ལག་ཉོ་ཡས་དང་འབྲས་ཉོ་ཡས་དང་བག་ཕེ་ཉོ་ཡས་དང་དེ་ཚོ་གང་མིན་ད་དེ། ཅིང་ཤི་བ། ཁྱོད་ཡོད། ང་ལ་མེད་མེད་ད་ག་ད་དེ་གང་པོ་རྩིས་སྤྲད་ཚར་ནི་རེད་བ། གཙོ་བོ་དེ་བཟའ་ཚང་འགྲིག་ཚར་ཞུ་གི་ལ་དངོས་གནས་དྲང་བདེན། ཕན་ཚུན་གཉིས་ཆ་ཡིད་ཆེས་བྱེད་བསམ་ཤེས་བྱེད་དགོས་རེད་བ། ཨ་ནི་ཡིད་ཆེས་བསམ་ཤེས་བྱེད་ཀུང་སི་ཨ་ཅེ་ལ་སྤྲད། ཨ་ཅེ་སྤྲད་ཚར་སོང་ཨ་ཅེ་གི་ནང་ལ་ག་རེ་ཉོ་དགོས་འདུག་འབྲས་རྫོགས་འདུག་གམ་བག་ཕེ་རྫོགས་འདུག་གམ་ཡང་རྩམ་པ་རྫོགས་འདུག་གམ་ག་རེ་རྫོགས་འདུག་གམ་ནང་ལ་ཡོ་བྱད་ཆ་ཚང་ཉོ་གི་རེད་བ། འོ་དེ་རང་སྤྲད་བྱས། ད་ངས་རང་ཅིག་ལབ་གོ། རང་ནི་ཇ་དུ་གཏོང་ཡས་བྱས། དེ་མང་དྲགས་མ་རེད། དེ་ནི་ཨ་ལ་ཉོ་ད། ཐ་མག་ཅིག་འཐེན་ཇ་ཅིག་གཏོང་ཨ་ད་དེ་ནི་ཟླ་བ་གསུམ་གྱི་གང་ལ་སྤྲད། ཟླ་བ་གསུམ་གྱི་གང་ལ་དེ་སྤྲད། ཡིན་ན་ག་ཚོད་ཡོད་པ་ནི་རུ། ག་ཚོད་ཡོད་ག་ཡག་མ་སོང་། ཅུ་སོ་ཅི་ཡོད། ཟླ་བ་གསུམ་གང་ལ་སྤྲད། ཟླ་བ་གསུམ་ལ་1800་སྤྲད། ཟླ་བ་གསུམ་1800་བྱས་པ་རེད། དེ་ནི་རང་ལ་200་སྤྲད་ཡོད་པ། 900་ནི་ག་ཚོད་ཟེར་བ། དེ་ནི་900་འདི་གང་ལ་འདི་གང་ལ་བཅུ་2000་པ། དེ་ནི་སྤྲད་འགྲོ་ཞིག་ཡིན་ན་ད་རེས་ཟླ་བ་ཕུ་ཟེར་ཚར། ད་ད་རེས་དེ་ཐབས་ཤེས་ཨ་མ་ད། ཀུང་སི་དེ་ལས་མེད་པ་ཨ་ནི་ཕུ་བྱས་ས་ཨ་ནི་ང་གར་རྐུ་མ་རྐུ་ག་འགྲོ་ནི་བྱུང་མ་བྱུང་། རེད་བ། ད་ཏིག་སི་རེད། ཁོ་རང་ཚོ་བཟའ་ཚང་སི་གཙོ་དངོས་གནས་ཕན་ཚུན་གཉིས་ཆ་ཡིད་ཆེས་དང་བསམ་ཤེས་བྱས། དངུལ་ལས་སི་མེད་ན་ཨ་ཅེ་ལ་སྤྲད། ཨ་ཅེ་ག་ན་ཚུན་ཤོག་རེད་བ། ཡང་འོ་རང་ཚོ་སྤུ་གུ་ཟེར་དེ་དངོས་གནས་དྲང་བདེན་འཁྱམ་ཡས་མང་པོ་རེད། རོགས་པས་ཤོག་ཤོ་རྒྱག་ག་ཤོག་ཟེར་ཤོ་རྒྱག་ག་ཅིག་འགྲོ་རེད་བ། དེ་ནས་ཡང་རོགས་པས་ཆོག་ཆོག་མང་མང་ཅིག་ག་རེ་ཟེར་ད་དེའི་དུ་བ་ལ་ག་རེ་ཟ། ཁང་བཟོ་ཡིན་ཟེར་ད་དེ་ཚོ་ཕྱིན་ཕྱིན་ན་དངུལ་ཐོག་འགྲོ་རེད་བ། དེ་ལས་ཨ་ཅེ་ལ་ཕར་རྩིས་སྤྲད། ཨ་ཅེ་གི་དངུལ་དེ་བདག་པོ་ཡག་པོ་བརྒྱབ་ན་དངོས་གནས་འགྲོ་སོང་ཡང་ཉུང་བ་འདུག་ལ། དངུལ་ཡིན་ན་ཨ་ཅེ་ལ་ཏིག་སི་ལག་པ་སྤྲད་བཞག་ན་སོ་སོ་གི་མཚམས་མཚམས་ཇ་བཏུང་ཡས་དང་ཐུག་པ་བཏུང་ཡས་ཚུར་གོམ་བརྒྱ་ཙམ་ལྔ་བཅུ་ཙམ་སྤྲད་ཟིན་ན་ལམ་སང་ལམ་སང་སྤྲད་ཀྱི་འདུག་བ། ཤེས་འོ་རང་ཚོ་ནང་གི་པ་ཕ་ཟེར་དེ་ཡིན་ན་དངོས་གནས་ནང་གི་ཀ་ད་རེད། དེ་ནི་ནང་གི་པ་ཕ་ཟེར་དེ་ལ་དངོས་གནས་དངུལ་ཟེར་དེ་ལམ་སང་ལ་བསྟན་ཡས་མི་འདུག་བ། ཞེ་དྲག་ད་ཕྱི་ལོགས་ཕྱིན་པ་རེད་བ། ཨ་ཙི་ད་དངུལ་ཡོད་སྒོར་མོ་500་ཙམ་ཞིག་ཡོད་བསམ། དེ་རིང་ནི་ཙི་500་ཡོད་བསམ་བྱས་ཅ་ལག་ཞིག་ཉོ་ག་ཅིག་ཅིག་དེང་སང་དངུལ་ལ་མཐོང་མི་འདུག་བ། དེ་ཡིན་དུས་ཙམ་པའི་གི་སོ་སོ་གི་དངོས་གནས་དྲང་དྲང་ལག་པ་གཉིས་གཏད་ཅིག་འཚོ་བ་སྐྱེལ། སྤུན་ཀྱག་ལ་རེ་མི་དགོས་བྱས། རོགས་པ་ལ་རེ་མི་དགོས་བྱས། གཙོ་བོ་དེ་སོ་སོའི་ལག་པ་གཉིས་ཀྱིས་འཚོ་བ་ཡག་པོ་ཞིག་སྐྱེལ། བཟའ་ཚང་དེ་འཆམ་པོ་བསྡད་ཐུབ་ན་ཨ་ནི་དེ་རེད་ཤག་ཁོ་རང་ཚོ་གཙོ་བོ་དེ་འོ་རང་བཟའ་ཚང་འཆམ་མཐུན་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོང་ཤོག་ཟེར་དེ་སྐད་ཆ་དེ་ག་རེ་ཟེར་སོང་། ད་བཟའ་ཚང་འཆམ་པོ་བྱུང་ན་ནང་བཀྲ་ཤིས་ན་ཕྱི་དོན་འགྲུབ་ཟེར་བའི་དཔེ་ལྟར་ཁོ་རང་ཚོ་དངོས་གནས་བཟའ་ཚང་དེ་འཆམ་པོ་བྱས་ཨ་ནི་དངུལ་སྒོར་མོ་དེ་ར་ཉིན་ལ་ཕྱིན་ན་སྒོར་མོ་500་600་ལས་མེད་ན་སྒོར་མོ་600་ལས་མེད་ན་300་ཨ་ཅེ་སྤྲད། 300་སོ་སོ་ཉར་དེ་འདི་ཡག་ཤོས་རེད་ཤག་ཁོ་རང་ཚོ་དངོས་གནས་རེད་མ་རེད། ཁོ་རང་ཚོ་དངོས་གནས་དེ་ཁྱེད་གང་ལ་སྤྲད་དགོས་དེ་དཀའ་ལས་འདུག་བ། ད་གང་པར་ཉོ་ཐུབ་ཀྱི་མ་རེད་བ།